བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྟེ་ཕྱི་ཟླ་8པའི་ཚེས་23ཉིན་ལ་དྭགས་བདེ་སྐྱིད་ཚལ་ཡུལ་གྱི་ཐུབ་བསྟན་གླིང་དགོན་པ་ལེགས་པར་གསར་འཛུགས་ཀྱིས་དབུ་འབྱེད་དང་རབ་གནས་བསྩལ་གནང་མཛད་རྗེས། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་གུང་ཚིགས་ཤིག་ཕུལ་སོང་། དང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདེ་སྐྱིད་ཚལ་ཐུབ་བསྟན་གླིང་དགོན་པར་བཀའ་སློབ་སྩལ་བའི་ནང་། དམིགས་བསལ་གྱིས་ལ་དྭགས་གྲོགས་པོ་རྣམས་དང་ཉིན་གཅིག་ལྷ་ས་རུ་མཇལ་རྒྱུའི་གོ་སྐབས་བྱུང་ངེས་ཡིན་ཞེས་བཀའ་སྩལ་གནང་སོང་། དུས་ཀྱི་འགྱུར་བ་འདུག་སེ་འགྲོ་བསྡད་དུས་ཞེས། ནམ་ཞིག་ང་རང་ཚོ་ལ་དྭགས་ཨ་ནི་ང་ཚོ་བོད་ཀྱི་གྲོགས་པོ་ཚོ་ང་ཚོ་ལྷ་ས་ལ་ཡ་འཛོམས་ཡག་དེ་འདྲ་ཅིག་ཕལ་ཆེར་གོ་སྐབས་ཡོང་སྲིད་པ་རེད། ཨ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། ཨ་ནི་སེམས་པ་བཟང་པོ་བྱས། ཡང་བོད་ཀྱི་སྐད་དང་རིག་གཞུང་གཉིས་མི་ཉམས་རྒྱུན་འཛིན་ཆེད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་འབད་བཞིན་ཡོད་ལ། ད་ལྟའི་དུས་འདིར་དམིགས་བསལ་གྱི་གོ་སྐབས་ཤིག་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་ས་སྐྱ་ཡིག་རིས་སུ་མ་ཆད་པའི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཡས་དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཞེ་པོ་ཅིག་བཙུགས་ཡོད་རེད། ཨེ་ད་ང་ཚོ་བར་སྐབས་ད་ཅིག་དཀའ་ངལ་ཞེ་པོ་ཞིག་ད་འཕྲད་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་ཡུལ་འདི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་གི་གོམས་གཤིས་ཡོད་བསྡད་པ་ཅིག་ཡིན། བྱས་ཙང་ཁྱེད་རང་ཚོ་ས་ཁུལ་འདི་ཡས་འདི་ཨེ་ནི། དེ་སྔའི་བོད་ཀྱི་ལོ་རྟགས་ནང་བཞིན་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཐོག་ནས་འདུག་བསམ་བློ་བཏང་དེ་འདྲ་ཞིག་བྱུང་བ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་མི་ཉམས་ཉམས་པ་གོང་འཕེལ་མི་ཉམས་སོར་ཆུད་དེ་འདྲའི་ཅིག་བྱེད་ཡག་གི་ད་ག་ད་གོ་སྐབས་ཡོད་རེད་ལ། ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཡང་མགོན་པོ་མཆོག་གིས་ལ་དྭགས་མི་མང་ནས་འདོན་པ་འདོན་རྒྱུ། སྔགས་བགྲང་རྒྱུ། ལྷ་འབབ་རྒྱུ་སོགས་ལ་གལ་ཆེ་བརྩི་གི་ཡོད་ན་ཡང་། དམིགས་བསལ་བྱང་ཆུབ་ཀྱི་སེམས་སྒོམ་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། ཅིག་གི་འདོན་པ་འདོན་ཡག་ཁ་འདོན་བྱེད་ཡག་རོ། སྔགས་བགྲང་ཡག་ལ་སོགས་རོ། ཨེ་ནི་ལྷ་སྒོམ་ཡག་ལ་སོགས་རོ། གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ནའི་དེ་ཐམས་ཅད་སེམས་ཀྱི་བཟང་པོས་ཟིན་པ་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཅིག་སྤྱོད་པ་ཚུན་ཆད་ཡག་པོ་ཅིག་གསལ་བཏབ་ནས། དེའི་ཐོག་ནས་ཨེ་ནི་ལྷ་སྒོམ་ཡག་རེད། སྔགས་བགྲང་ཡག་རེད། འདི་བྱེད་ཡག་རེད། གལ་ཆེན་པོ་རེད། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡག་རེད། ཅིག་བློ་ཅིག་སེམས་པ་བཟང་པོ་བྱེད་ཡག་ཅིག་གི་དེ་འདྲའི་གི་དུས་ཀྱི་ཉམས་ལེན་རུ་དེ་མེད་པ། ཨ་ནི་ལྷ་སྒོམ་པ་གཅིག་པོ་གི་ཨ་ནི་ཅིག་ད་ག་ཚོད་ཀྱི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་ཁག་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ནས་དུས་སུ་ལ་དྭགས་ས་གནས་སུ་ཐུགས་བརྩེ་བ་ཆེན་པོས་ཕེབས་པར། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་མགོན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱིས་ས་གནས་འཛིན་སྐྱོང་གི་གནད་ཡོད་མི་སྣ་ཁག་དང་ལས་བྱེད་ཚང་འཛོམས་ཐོག་གུང་ཚིགས་ཤིག་འདེགས་འབུལ་ཞུ་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་གྲྭའི་སློབ་ཕྲུག་རྣམས་ལ་བྱམས་སྙིང་རྗེའི་ཐོག་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་བཀའ་དྲིན་སྩལ་སོང་། In our school, they including, I mean, should be include lesson of Karuna, strictly secular way, not touching with religion. So India really make connection. 1000-year-old India's tradition of Karuna and Western education about materially thing. Combine these two things. So that is my thinking. དེང་དུས་ཀྱི་སློབ་གྲྭའི་ནང་བྱམས་སྙིང་རྗེའི་འཛིན་གྲྭ་ཞིག་དགོས་པ་དེ་གཙོ་བོར་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་ཡིན་དགོས་ཀྱི་རེད། སོང་ཙང་རྒྱ་གར་འཕགས་ཡུལ་གྱི་ལོ་ངོ་1000གི་ལོ་རྒྱུས་ལྡན་པའི་བྱམས་སྙིང་རྗེ་ཡི་བསམ་བློ་དེ་ནུབ་ཕྱོགས་ཀྱི་ཤེས་ཡོན་དང་ཟུང་འབྲེལ་གྱིས་ཞབས་འདེགས་ཆེན་པོ་ཞིག་སྒྲུབ་ངེས་ཡིན། འདི་ནི་ངོས་ཀྱི་བསམ་བློ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཐེངས་འདིའི་ཆིབས་བསྒྱུར་བར་བརྩིས་ན། ཁྱོན་ཞབས་སོར་ཐེངས་26འཁོད་ཡོད་ཅིང་། ད་རེས་ཀྱི་ཆིབས་བསྒྱུར་འདི་ནི་ལ་དྭགས་ཀྱི་ལོ་རྒྱུས་ནང་དུས་ཡུན་རིང་ཤོས་དེ་ཆགས་ཀྱི་ཡོད་པ་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།